རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ཨ་མི་རི་ཀའི་འོས་བསྡུའི་སྐོར་ལ་དོ་སྣང་སྤྲད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཚོགས་པར་ཉི་མ་ཁ་ཤས་ལས་ལྷག་མེད་པའི་སྐབས་འདིར། ཨ་རིའི་སྲིད་འཛིན་འོས་མི་གཉིས་ཀྱི་བར་གྱི་ཁྱད་པར་དང་། འོས་བསྡུའི་སྐབས་ཀྱི་གནད་དོན་གཙོ་བོ་ཁག་གི་ཐད་དང་། གཞན་ཡང་ཨ་རིའི་འོས་བསྡུ་དང་བོད་མིའི་ཕྱོགས་ཀྱི་འབྲེལ་བ་ཇི་ལྟར་ཆགས་ཀྱི་ཡོད་པའི་སྐོར་ལ་གླེང་མོལ་ཞུ་རྒྱུའི་ཆེད་དུ། གྲོང་ཁྱེར་ནིའུ་ཡོག་གི་ཀོ་ལམ་པི་ཡ་གཙུག་ལག་སློབ་གྲྭའི་ཞིབ་འཇུག་པ་ཚེ་དབང་རིག་འཛིན་ལགས་དང་གླེང་མོལ་ཞུ་རྒྱུ་ཡིན། ཚེ་དབང་རིག་འཛིན་ལགས་ང་ཚོའི་ལས་རིམ་ལ་སླར་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐོག་མ་དེ་ཚེ་དབང་རིག་འཛིན་ལགས། ད་རེས་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ། སྲིད་འཛིན་འོས་བསྡུའི་སྐབས་སུ། འོས་མི་གཙོ་བོ་ད་སྲིད་འཛིན་ཌོ་ནལ་ཊམ་དང་ཇོ་བྷའི་ཌེན་རྣམ་པ་གཉིས་ཆགས་ཀྱི་ཡོད་རེད། ཁོ་རང་གཉིས་བར་གྱི་ཁྱད་པར་གཙོ་བོ་དེ་ག་བ་ལ་ཐུག་བསྡད་ཡོད་རེད། ཊམ་དང་བྷའི་ཌེན་ཁོ་གཉིས་གཉིས་ཀྱི་བར་དུ་ལ་ཡང་ཁྱད་པར་ཧ་ཅང་གི་ཆེན་པོ་རེད་བསམ་གི། ད་གཅིག་གི་དངོས་ཡོད་གནས་ཚུལ་གཞི་བཞག་ནས་ཁྱད་པར་ཁ་ཤས་ཞུས་པ་ཡིན་ན། ད་དཔལ་འབྱོར་གྱི་ལྟ་གྲུབ་འདིའི་སྐོར་ལ་ཡང་ཁོ་གཉིས་བར་དུ་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་རེད། ད་གཅིག་གི་སྲིད་འཛིན་ལས་ཐོག་ཊམ་ད་ག་ནང་བཞིན་ཨ་རིའི་སྤྱི་མཐུན་ཚོགས་པ་ལྟ་བུ་ཆ་མཚོན་པ་ཡིན་ན། ཁོ་རང་ཚོའི་གཅིག་གི་དཔལ་འབྱོར་གྱི་ཐོག་ལ་ཡང་ང་ཚོ་གཅིག་གི་དཔལ་འབྱོར་ལྟ་གྲུབ་ནང་ལོགས་ལ་ཡང་ཐ་སྙད་འདི་འདྲས་ཡོད་རེད། Trickle down economics ཟེར་ཡ་ཅིག་ད་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། གཅིག་གི་མི་ཁ་ཤས་ཅིག་གཅིག་གི་རྫིག་པོ་ཆགས་པ་ཡིན་ན། འདི་ཨ་ནི་ཕྱུག་པོ་ཆགས་པ་ཡིན་ན། འདིའི་ཁེ་བཟང་དེ་མི་མང་ལ་རག་གི་རེད་ཟེར་ཡ་ཅིག་ཡོད་རེད། འདི་ཆགས་ཡ་ཆེད་དུ་ཨ་ནི་ཊམ་ཡིན་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པའི་ཁོ་རང་ཚོས་ག་དུས་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ཁྲལ་དེ་མར་ཉུང་རུ་བཏང་ཡ་དང་། ཚོང་ལ་ཅིག་གི་ག་རེ་ཟེར་དགོས་རེད། ཁྲིམས་རེ་གུ་ལེ་ཤན་ཟེར་གྱི་རེད་བ། རེ་གུ་ལེ་ཤན་དེ་ཚོ་ག་དུས་ཡིན་ནའི་མར་ཉུང་ཉུང་བཟོ་ཡ། ད་རྡོག་རྡོག་ཞུས་པ་ཡིན་ན་ཁོ་ཚོ་དཔེ་ད་Wall Street ཡོད་རེད་བ། ཨ་རི་གི་ཅིག་མ་རྩའི་དེ་ག་རེ་ཟེར་དགོས་རེད། ད་ལས་ཁུངས་གཙོ་བོ་རེད། འདི་ད་ཅིག་གི་ག་རེ་ཟེར་དགོས་རེད། འདི་ལ་ཡ་ཅིག་གི་ཉེས་པ་ཞེ་པོ་བྱེད་མཁན་ཅིག་གི་འདི་འདྲས་ཅིག་དཔལ་འབྱོར་གྱི་ལྟ་གྲུབ་ཅིག་ཁོ་རང་ཚོས་འདི་འདྲས་གསུང་གི་རེད། ད་བྷའི་ཌེན་ཚུར་ཕྱོགས་དེ་ལ་ཡ་སྤྱིར་བཏང་བྷའི་ཌེན་ཡིན་པ་ཡིན་ནའི་རེད། དམངས་གཙོ་ཚོགས་པ་མང་ཆེ་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་རིག་པའི་ལྟ་གྲུབ་དེ་བགོ་འགྲེམས་བྱེད་ཡ་ལ་ཡ་ཅིག་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ། ཌིས་ཊི་བྷིའུ་ཤན་ལ་ཡ་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ་ཅིག་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཁོ་རང་ཚོས་མང་ཆེ་གི་བྷའི་ཌེན་གྱི་འཆར་གཞི་ནང་ལོགས་ལ་འདི་གསལ་པོ་ཞེ་པོ་ཡོད་རེད། ཁྲལ་དེ་ཡར་སྤར་ཡ་དེ་བྱས། ད་ཁྲལ་དེ་སྤར་ཡ་ཟེར་དུས་མི་མང་པོ་ཅིག་དེ་ཏིས་དེ་འཁྲུག་འགྲོ་གི། ད་བྷའི་ཌེན་གྱིས་ཁྲལ་སྤར་ཡ་གསུང་ཡ་དེ་འདི་རེད་ཤག་གལ་སྲིད་སོ་སོའི་ཅིག་གི་ག་རེ་ཟེར་དགོས་རེད། ལོའི་ཡོང་ཁུངས་དེ་ཌོ་ལར་འབུམ་བཞིའི་སྒང་ལ་ཡོད་པ་ཡིན་ན། ཨ་ནི་འདི་འདྲའི་གི་གང་ཟག་དེ་ཚོ་ལ་ཡ་ཁྲལ་ཡར་འཕར་གི་འདུག་ཨང་། འབུམ་བཞིའི་འོག་ལ་ཡོད་པ་ཡིན་ན། ད་མི་མང་ཆེ་90%་འབུམ་བཞིའི་འོག་ལ་རེད་པ། འདི་འདྲས་ལ་ཁྲལ་གི་འདི་དོ་ཕོག་གང་ཡང་འགྲོ་གི་མི་འདུག་ད་ག་ནང་བཞིན་ཁོ་རང་ཚོས་ཅིག་ག་རེ་ཟེར་དགོས་རེད། ཚོང་དང་འདི་འདྲས་ཀྱི་རེ་གུ་ལེ་ཤན་འདི་ཚོ་སྒྲིག་ཁྲིམས་འདི་ཚོ་ཅིག་གི་དམ་རུ་བཏང་ཡ། འདི་འདྲས་ཀྱི་ཁོ་རང་ཚོའི་དཔལ་འབྱོར་གྱི་ལྟ་གྲུབ་ཁྱད་པར་གཙོ་བོ་འདི་འདྲས་འདྲ་པོ་ཅིག་རེད་ཤག་བྷའི་ཌེན་དང་ཊམ་བར་དུ། ད་ཁྱད་པར་ཧ་ཅང་གི་ཆེན་པོ་ཅིག་ག་པར་ཡོད་རེད་ལབ་ཡིན་ན། ཕྱི་འབྲེལ་གྱི་སྲིད་ཇུས་ཐོག་ལ་ཡ་ཧ་ཅང་ཁྱད་པར་ཆེན་པོ་རེད་བསམ་གི། ད་ལྟ་ལས་ཐོག་སྲིད་འཛིན་ཊམ་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གི་སྲིད་ཇུས་ཡང་ད་ཨ་རི་དང་པོ་ཟེར་ཡ་དེ། America First ཟེར་ཡ་དེ། སྤྱིར་བཏང་གཅིག་གི་ག་རེ་ཟེར་དགོས་རེད། ང་ཚོའི་ཕྱི་འབྲེལ་གྱི་གཏན་ཚིགས་ནང་ལོགས་ལ་ཡ་ཐ་སྙད་འདི་འདྲས་ཡོད་རེད། Multilateralism ཟེར་ཡ་འདི་འདྲས་དང་། Bilateralism ཟེར་ཡ་འདི་འདྲས་དང་། Unilateralism ཟེར་ཡ་འདི་འདྲས་ཀྱི་མང་པོ་ཡོད་རེད། ད་གཅིག་གི་ཊམ་འདྲ་བོ་ཆ་བཞག་པ་ཡིན་ན། Multilateralism ལ་ཡ། Multilateralism ལབ་ཡིན་ན་འདི་རེད། འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་མཉམ་རུབ་བྱས་ནས་གནད་དོན་དེ་ཚོ་ཅིག་ག་རེ་ཟེར་དགོས་རེད། སེལ་ཡ་འདི་འདྲས་ཀྱི་ཐོག་ལ་ཡ་སྐད་ཆ་བཤད་ཡ་དེ་རེད། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་གི་དངུལ་ཁང་། ད་ག་ནང་བཞིན་International Monetary Fund དེ་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན། ཅིག་གི་ག་རེ་ཟེར་དགོས་རེད། Multilateralism བྱས་ནས་འགོ་བཙུགས་ཡོད་རེད་པ། ད་ཊམ་ཧ་ཅང་གི་འདི་འདྲས་ལ་ཡ་ཁྱོན་ནས་ཅིག་གི་ག་རེ་ཟེར་དགོས་རེད། དགའ་པོ་མེད་བསྡད་རྒྱུ་འདྲ་པོ་ཅིག་མངོན་གསལ་དོད་པོ་ཞེ་པོ་རེད་ཤག་བསམ་གི། དཔེར་ན་ཆ་བཞག་པ་ཡིན་ན། ཊམ་དང་པོ་ཡར་སྲིད་འཛིན་ཆགས་དུས་ཁོ་རང་གིས་ནེ་ཊོ་ནས་མར་ཐོན་གྱི་ཡིན་མདོག་མདོག་མང་པོ་ཤུགས་ཆེན་པོ་གནང་བ་རེད་པ། ད་ག་ནང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ལྷན་ཚོགས་ནས་ཨ་རི་མར་ཐོན་པ་རེད་པ། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། འཛམ་གླིང་གི་འཕྲོད་བསྟེན་ལས་ཁུངས་ནས་ཨ་རི་མར་ཐོན་པ་རེད། ད་དེ་འདྲས་ཅིག་གི་ཁོ་རང་ལ་ཡ་ཅིག་ཨ་རིའི་ཐོག་ནས་Unilateralism ཟེར་ཡ་དེ། དེའི་ཐོག་ལ་ཡ་ཁོ་རང་གིས་ག་རེ་ཟེར་དགོས་རེད། དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ད་མངོན་གསལ་དོད་པོ་ཞེ་པོ་རེད་ཤག་ཚུར་ཕྱོགས་དེ་ལ་ཡ་བྷའི་ཌེན་འདྲ་བོ་ཆ་བཞག་པ་ཡིན་ན། འདི་རེད་ལ། ག་རེ་ཟེར་དགོས་རེད། ཁོ་རང་གིས་ད་བཅར་འདྲི་འདི་ག་རེ་ཟེར་དགོས་རེད། སྲིད་འཛིན་གྱི་བགྲོ་གླེང་ཐེངས་མ་གཉིས་བྱས་ཚར་བ་རེད། ཁོ་རང་བཅར་འདྲི་མང་པོ་བསྡད་ཡོང་དུས་ཁོ་རང་ཡང་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་ག་རེ་ཡིན་ནའི་ཅིག་གི་རྒྱལ་ཁབ་ཚང་མ་མཐུན་སྒྲིལ་བྱས་ནས་བྱེད་ཡ་དེ་ཁོ་རང་གིས་ཤུགས་ཆེན་པོ་གནང་གི། ཁོ་རང་གིས་དཔེར་ན་ཆ་བཞག་ན་ལས་འཆར་ནང་ལ་གཙོ་བོ་གཅིག་ད་པེ་རིས་གི་ཅིག་གནམ་གཤིས་ཀྱི་ཅིག་གྲོས་མཐུན་ཡོད་ར། Paris Climate Accord འདིའི་ནང་ལ་ཡ་ཁོ་རང་ཨ་རི་མར་ཐོན་པ་རེད་པ། དེ་ནས་དེ་ཁོ་རང་ཡར་འགོ་ནས་འཛུལ་ཡ་དེ་འདྲས་ཀྱི་དེ་འཆར་གཞི་གནང་གི། ད་དཔེ་ཤུགས་ཆེན་པོ་ཁ་སང་ཉེ་ཆར་ད་ངས་དཔྱད་རྩོམ་ཅིག་ཀློག་པ་ཡིན། དཔྱད་རྩོམ་འདིའི་ནང་ལོགས་ལ་འདི་བྱས་ཤག་འཛམ་གླིང་ནང་ལོགས་ལ་ཡ་IR International Relationship རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་མཁས་པ་ཅིག་སློབ་དཔོན་མང་པོ་ཞེ་པོ་ཅིག་ལ་ཡ་ ཁོང་ཚོས་ཀྱི་བསམ་ཤོག་ཞིག་བསྡུས་འདུག་ཨ། བསམ་ཤོག་བསྡུ་ས་དེ་སློབ་དཔོན་དེ་ཚོ་གཅིག་པོ་རེད་ཤག་མཁས་པ་གཅིག་པོ་རེད། ཁོང་ཚོ་ལ་འདི་དྲིས་ཤག་2020་ཨ་རིའི་ཨ་ནི་འོས་བསྡུ་འདི་ཚར་ནས་ཨ་ནི་འཛམ་གླིང་གཞན་པ་དང་འཛམ་གླིང་གི་རྒྱལ་ཁབ་གཞན་པ་དང་ཅིག་ཨ་རི་གི་ལས་ཀ་བྱེད་སྟངས་འགྱུར་བ་ག་འདྲས་འགྲོ་གི་རེད་སྐད་ཆ་དྲིས་དུས། མི་92%་ཀྱིས་དང་མཁས་པ་92%་ཀྱིས་གལ་སྲིད་བྷའི་ཌེན་སླེབས་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་གིས་ཨ་རི་མཉམ་དུ་ལས་ཀ་བྱེད་ཡག་གི་འདོད་པ་དེ་ཤུགས་ཆེ་རུ་འགྲོ་གི་རེད། 92%་ཀྱིས་དེ་གསུང་གི། 1.8%་ཀྱིས་ཨ་ནི་ཊྲམ་སླེབས་ཡིན་ན་ཨ་ནི་དེ་ག་རེ་ཟེར་དགོས་རེད། ལུང་པ་གཞན་པ་གིས་ཨ་རི་མཉམ་ལས་བྱེད་ཡག་དེ་ཤུགས་ཆེ་འགྲོ་གི་རེད། དེ་འདྲས་གསུང་གི། ད་ཁོ་གཉིས་བར་ལ་གཙོ་བོ་གཅིག་གི་གནས་ཚུལ་གཉིས་ཐོག་ནས་ཁྱད་པར་དེ་འདྲས་འདྲ་པོ་ཅིག་རེད་ཤག་ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ཡང་ཨ་རིའི་འོས་བསྡུའི་སྐབས་སུ་གནད་དོན་མང་པོ་ཞིག་འདུག་དམིགས་བསལ་གྱིས་ད་འོས་བསྡུའི་དུས་ཚོད་ལ་བྱུང་པའི་གནད་དོན་ཁག་ཅིག་དཔེར་ན་ཆ་བཞག་པ་ཡིན་ན་མི་རིགས་ཕན་ཚུན་བར་གྱི་འབྲེལ་ལམ་དེ་ཨ་རིའི་རྒྱལ་ནང་གི་འོས་བསྡུའི་གནད་དོན་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་ད་འོས་བསྡུའི་གནད་དོན་མང་པོ་ཡོད་རེད། དེའི་ནང་ནས་ཁག་ཅིག་ཁྱེད་རང་གིས་དཔེ་དྲངས་ནས་གསུང་རོགས་གནང་། འོས་བསྡུའི་སྐབས་ལ་ཡ་རྒྱལ་ནང་གི་གནས་ཚུལ་ཆེ་ཤོས་འདྲ་པོ་ཅིག་གི་ཧ་ལམ་གསུམ་ཙམ་འདྲ་པོ་ཅིག་ལ་ཡ་བཞག་ན་ངས་འགྲིག་གི་རེད་བསམ་གྱི་འདུག་དང་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཏོག་དབྱིབས་ཀྱི་ཅིག་ནད་ཡམས་འདི་གནས་ཚུལ་དང་པོ་རེད་བ། ད་དང་ཤོས་འདྲ་པོ་དེ་རེད་ཤག་རྒྱལ་ནང་གི་དེ་ཨ་རི་གི་ཅིག་མི་མང་ཡོད་རེད་བ། ཨ་རི་གི་ཅིག་མི་འབོར་དེ་འཛམ་གླིང་གི་ཅིག་མི་འབོར་གི་ཅིག་4%་མ་ཞིག་མ་རེད་བ། ཨ་རི་མི་འབོར་ད་320 ས་ཡ་320་ཙམ་ཡོད་རེད། 4%་མ་ཞིག་མ་རེད། དེ་ལས་ཡིན་ནའི་འཛམ་གླིང་ནང་གི་ཏོག་དབྱིབས་ཀྱི་ཅིག་ག་རེ་ཟེར་དགོས་རེད། ནད་ཡམས་དེ་བརྒྱ་ཆ་ལྟ་བུ་སོང་ནས་ཨ་རི་དེ་འཛམ་གླིང་ནང་ལོགས་20%་དེ་འདྲས། 20%་དེ་འདྲས་སླེབས་འདུག་ཨ། ད་ཅིག་ཆ་སྙོམས་བྱས་པ་ཡིན་ན། ད་ང་ཚོས་སྤྱི་ཟླ་4་པ་ནས་མར་བལྟས་ཡོང་དུས་ཆ་སྙོམས་བྱས་པ་ཡིན་ན་ཉི་མ་གཅིག་ལ་ཡ་མི་1000་ཙམ་ཅིག་མེད་པ་ཆགས་འདུག་ཨ། ན་ཚ་དེའི་རྐྱེན་པས། ད་ད་ག་ནང་བཞིན་ཨ་རི་གཞུང་གིས་ད་ལྟ་བར་དུ་ད་ན་ཚ་དེའི་རྐྱེན་པས་ཨ་རིའི་ཌོ་ལར་ད་ག་རེ་ཟེར་དགོས་རེད། ཊི་རི་ལི་ཡན་ཟེར་དུས་ཀླད་ཀོར་12་ཡོད་རེད། ད་ཊི་རི་ལི་ཡན་4་ཙམ་ཅིག་དེ་འདྲས་བཏང་ཚར་བ་རེད་བ། ད་འདི་ང་ཚོས་དགོངས་པ་བཞེས་དགོས་པ་ཅིག་ག་རེ་རེད་ཟེར་ལབ་ཡིན་ན། ཨ་རིའི་ལོ་ག་ཅིག་ཡོང་ཁུངས་འབྱོར་བ། GDP་མ་རེད། ད་རེ་ཝེ་ནིའུ། ལོ་ག་ཅིག་ཡོང་ཁུངས་འདི་2019་ལ་ཡ་ཊི་རི་ལི་ཡན་3་དང་ཕྱེད་ཀ་རེད། ད་ཡོང་ཁུངས་ལས་མང་ང་ཅིག་ཡང་ད་ལོ་རྫོགས་རྒྱུ་རེད། འདི་གམ་ཙམ་ཅིག་བཏང་ཚར་ཡོད་རེད། ད་འདི་ཅིག་རྒྱལ་ནང་གི་ཅིག་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཅིག་སྲིད་འཛིན་སུས་ཨ་ནི་སུ་སླེབས་ན་འདིའི་གནས་ཚུལ་འདི་ག་རེ་ཟེར་དགོས་རེད། ད་ཅིག་འདི་ནས་ཡ་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ཡ་འདི་གནས་ཚུལ་ཆེན་པོ་ཅིག་རེད་ཤག་དེ་ནས་གནས་ཚུལ་ཆེན་པོ་གཉིས་པ་འདི་དཔལ་འབྱོར་དེ་རེད། ད་དཔལ་འབྱོར་དེ་ཅིག་ད་ཅིག་ལས་མེད་དེ་ཚོ་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་བརྒྱ་ཆ་སྤྱི་ཟླ་4་པའི་ནང་ལོགས་ལ་ཡ་14.7%་དེ་འདྲས་ཆགས་པ་རེད། ལས་མེད་ཀྱི་ཅིག་གྲངས་ཀ་དེ། ད་འདི་ཅིག་གི་1929 30་སོ་གྲངས་དུ་བ་ལས་མེད་བརྒྱ་ཆ་མཐོ་པོ་ཞེ་པོ་ཆགས་པ་རེད། འདིའི་རྗེས་ལ་ཡ་14%་དེ་འདྲས་ཆགས་མྱོང་ཡོད་མ་རེད། ད་ཐེངས་མ་དང་པོ་རེད། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། སྤྱི་ཟླ་9་པའི་ནང་གི་ལས་ཐོ་ཟེར་གྱི་རེད་བ། ད་ཇོབ་རི་པོར་ཊི་དེ་ང་ཚོས་བལྟས་ཡོང་དུས། ད་དུང་ལས་མེད་ཅིག་གི་ག་རེ་ཟེར་དགོས་རེད། བརྒྱ་ཆ་དེ་7.9་ད་8་མ་ཟིན་ཙམ་རེད་འདུག་ད་ད་ག་ནང་བཞིན་གཞུང་གི་ག་རེ་ཟེར་དགོས་རེད། བུ་ལོན་འདྲ་པོ་དེ་ཡིན་པ་ཡིན་ན་ནེ་ཤ་ནལ་ཌེཊ་ཟེར་བ། ནེ་ཤ་ནལ་ཌེཊ་དེ་ཨ་རི་གཞུང་གི་བུ་ལོན་དེ་ད་ཅིག་ཊི་རི་ལི་ཡན་27་དེ་འདྲས་ད་ད་ལྟ་བར་དུ་དེ་འདྲས་སླེབས་མྱོང་ཡོད་མ་རེད། ད་གནས་ཚུལ་གསུམ་པ་དེ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མི་རིགས་བར་དུ་ལ་ཡ། མི་རིགས་དབྱེ་འབྱེད་འདིའི་བར་དུ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་ཆེན་པོ་རེད་ཤག་ད་འདི་ཨ་རིའི་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། མི་རིགས་ནག་པོ་ཡིན་ནའི་རེད། ཅིག་གི་ཧི་སི་པེ་ནིག་འདི་འདྲས་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཡ་ཅིག་གི་རང་བཞིན་གྱི་ཅིག་གི་དཔེར་ན་ཆ་བཞག་ན་ཅིག་གི་དབྱེ་འབྱེད་འདྲ་པོ་ཤུགས་ཆེ་པོ་ཡོད་པ་ད་གསལ་པོ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན། ཆ་སྙོམས་བྱས་པ་ཡིན་ན། ད་ཆ་སྙོམས་བྱས་པ་ཡིན་ན་མི་རིགས་དཀར་པོ་ཅིག་གི་ཆུ་ཚོད་1་ལ་སྒོར་མོ། གླ་དེ་སྒོར་མོ་10་ཙམ་ཅིག་བསགས་ཀྱི་འདུག་ཨང་། ཆ་སྙོམས་བྱས་པ་ཡིན་ན་ད། ད་མི་རིགས་ནག་པོ་གཅིག་གིས་ཆུ་ཚོད་1་ལ་ཡ་སློབ་སྦྱོང་གཅིག་པ་གཅིག་རྐྱང་ཡོད་རྒྱུ། གཅིག་པ་གཅིག་རྐྱང་ཡོད་རྒྱུ་གཅིག་གིས་ཨ་ནི་ཌོ་ལར་7་མ་ཞིག་བསགས་ཀྱི་མི་འདུག་ད་ག་ནང་བཞིན་ཧི་སི་པེ་ནིག་གཅིག་གིས་ཌོ་ལར་ཆུ་ཚོད་1་ལ་ཡ་ཌོ་ལར་6་ཙམ་ཅིག་བསགས་ཀྱི། ད་དེ་འདྲ་ཡིན་དུས་ཅིག་གི་ཁོང་ཚོ་བར་དུ་མི་རིགས་དབྱེ་འབྱེད་དེ་ཁྱད་པར་ཤུགས་ཆེན་པོ་ཡོད་དུས། ད་ཅིག་གི་ད་རེས་ཀྱི་སྲིད་འཛིན་གྱི་འོས་བསྡུ་དེའི་ནང་ལོགས་ལ་ཡ་གནས་ཚུལ་གལ་ཆེ་གཅིག་དེ། ད་སྲིད་འཛིན་གྱི་འོས་མི་དེ་ཚོས་ཅིག་ག་རེ་ཟེར་དགོས་རེད། ཨ་རིའི་ནང་ལོགས་ལ་ཡ་ཅིག་མི་རིགས་དབྱེ་འབྱེད། སིས་ཊེ་མིག་ཨ་ནི་མི་རིགས་དབྱེ་འབྱེད་དེ་ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཀྱི་ཆ་ནས་མི་རིགས་དབྱེ་འབྱེད་དེ་ཡོད་མ་ཡོད་ཐོག་ལ་ཡ་ཁོ་རང་ཚོས་ག་རེ་ཟེར་དགོས་རེད། གྲོས་བསྡུར་ཤུགས་ཆེན་པོ་གནང་གི་འདུག་དེ་ལ་ཡིན་ན་ཅིག་སྲིད་འཛིན་ལས་ཐོག་ཊྲམ་ཡིན་པ་ཡིན་ན་ཁོ་རང་གིས་འདི་ཡོད་པ་ཅིག་ལ་ཡ་མཐའ་གཅིག་ཏུ་ངོས་འཛིན་གང་ཡང་གནང་གི་མི་འདུག་ཡིན་ནའི་བྷའི་ཌེན་ཡིན་པ་ཡིན་ན་འདི་ཨ་རི་ནང་ལ་འདི་ཡོད་རེད། ཁོ་རང་གིས་འདི་འདྲས་འདི་ཡོད་རེད་ལ། ཨ་ནི་འདུག་མེད་པ་བཟོ་ཡག་གི་ཅིག་འདུག་འདི་འདྲས་འདི་འདྲས་འདི་འདྲས་ཡིན། ཁོ་རང་གིས་འདི་འདྲས་གནང་དུས་ད་དེ་ཅིག་གི་ག་རེ་ཟེར་དགོས་རེད། རང་བཞིན་གྱི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ལགས། ཚེ་དབང་རིག་འཛིན་ལགས་གསུངས་པ་ནང་བཞིན་སྲིད་འཛིན་ཊྲམ་གྱིས་ད་འདི་གནས་ཚུལ་འདི་ཚོ་ཡིན་ན་ཁྲིམས་དང་སྒྲིག་འཛུགས་ཀྱི་གནས་ཚུལ་ཅིག་དང་། ཇོ་བྷའི་ཌེན་མཆོག་ནས་ཡིན་ན་ད་འདི་དངོས་གནས་སྒྲིག་འཛུགས་རང་གི་ནང་ལ་དབྱེ་འབྱེད་དེ་འདྲས་ཡོད་པ་ངོས་ལེན་དེ་འདྲས་གནང་པ་གནས་ཚུལ་ནང་མཐོང་གི་འདུག་དེ་ག་ནང་བཞིན་ད་ཨ་རིའི་འོས་བསྡུ་དེ་དང་རྒྱ་ནག་བར་གྱི་འབྲེལ་བ་དེ་ག་འདྲས་ཆགས་ཀྱི་རེད། ད་ལྷག་པར་དུ་ང་ཚོའི་ནད་ཡམས་དུས་ཚོད་ལ་ཡིན་ན་ ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཡན་ལག་ཅིག་སྒོ་བརྒྱབ་པ་དང་། ཨ་ནི་གསར་འགྱུར་ལས་ཁུངས་མང་པོ་ཅིག་ཕྱི་རྒྱལ་ལས་ཁུངས་ཁོངས་སུ་བརྩིས་པ་དང་། དེ་འདྲའི་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་བ། མ་འོངས་པ་མུ་མཐུད་ནས་ཊྲམ་ཕ་སླེབས་པ་ཡིན་ན་རྒྱ་ནག་དང་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་ན། ཨ་ནི་བྷའི་ཌེན་ཕེབས་པ་ཡིན་ན་ཡང་རྒྱ་ནག་དང་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་ན། འདིའི་ཐད་ལ་དབྱེ་ཞིབ་ག་འདྲས་གནང་གི་འདུག། ཊྲམ་ཟེར་ནས་ད་ག་འདྲ་ཨ་རི་དང་རྒྱ་ནག་འདིའི་གནས་ཚུལ་བར་དུ་ལ་ཡ། ཨ་ནི་བོད་འདིའི་གནས་ཚུལ་བར་དུ་ལ་ཡ་ང་བསམ་བློ་རྒྱུན་རིང་པོ་བཏང་པ་ཡིན། མི་མང་པོ་ལ་ཡ་ཅིག་མཁས་པ་མང་པོ་ལ་ཡ་བཀའ་འདྲི་ཞུ་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། ད་དེ་ཚོ་ཚང་མ་ཕྱོགས་བསྡོམས་འདྲ་བོ་ཅིག་བྱས། མང་ཅིག་ང་རས་བསམ་བློ་མང་པོ་བཏང་རྒྱུ་དང་ཕྱོགས་བསྡོམས་འདྲ་བོ་བྱས་ན་ང་འདི་འདྲ་བསམ་གི། ཨ་རི་དང་རྒྱ་ནག་ང་བསམ་བློ་འདི་འདྲ་ཅིག་འཁོར་ཡོང་གི། ཨ་ད་ཅིག་ག་རེ་ཟེར་དགོས་རེད། ཀོ་ཝིཌ་རྗེས་ཀྱི་འཛམ་གླིང་གི་ཨ་ནི་གནས་སྟངས་ཟེར་ཡ་ཅིག Post Covid World Order ཟེར་ཡ་ཅིག་གི་ང་བསམ་བློ་འདི་འདྲ་ཅིག་འཁོར་ཡོང་གི། དེའི་ནང་ལ་ངས་ག་རེ་མཐོང་གི་འདུག་ཟེར་ལབ་ཡིན་ན། ཨ་རིའི་སྲིད་འཛིན་སུ་སླེབས་མིན་ལ་མ་ལྟོས་པའི་རེད་ད། ཨ་རིའི་སྲིད་འཛིན་སུ་སླེབས་མིན་མ་ལྟོས་པའི་གང་ལྟར་ཨ་རི་དང་རྒྱ་ནག་བར་དུ་ལ་ཡ་འགྲན་རྩོད་ཅིག་ཡོད་རེད་པ། འཛམ་གླིང་གི་ཅིག་སྡིངས་ཆའི་སྒང་ཆབ་སྲིད་ཀྱི་ཅིག་དབང་ཆའི་འགྲན་རྩོད་འདི། ལོ་5་ནས་10་བར་དུ་ད་ཉུང་ཤོས་མུ་མཐུད་ནས་ད་ད་ག་བསྡད་ཡ་ཡིན་པ་ཕལ་ཆེར་ཐག་ཆོད་པ་འདྲ་བོ་ཅིག་ང་དེ་འདྲ་རེད་ཤག་བསམ་གི། ཅིག་མཁས་པོ་མང་པོས་ད་ག་གསུང་གི། ཁ་སང་རང་ད་ངས་སློབ་སྟོན་པ་ཅིག་དང་ངའི་སློབ་སྟོན་པ་དང་ཨ་ནི་ད་དེ་ག་རེ་ཟེར་དགོས་རེད། ཨ་རིའི་ཀོང་གྷི་རེ་སི་མེན་ཅིག་ཁོ་གཉིས་བར་དུ་ལ་ཡ་བཀའ་མོལ་དེ་འདྲ་བྱུང་ཤག་ཁོ་གཉིས་ཀས་ཁོ་རང་གཉིས་ཀས་ད་ག་རང་ཅིག་སྡོམ་འདི་འདྲ་འདྲ་བོ་ཅིག་སྐྱོན་གི། ད་ཊྲམ་སླེབས་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་ཡིན་ན་སྤྱིར་བཏང་ཅིག་འདི་རེད་ཤག་འཛམ་གླིང་གི་ལོ་རྒྱུས་ནང་བལྟས་པ་ཡིན་ན་ད་ང་ཚོས་ཅིག་རྒྱལ་ཁབ་བར་དུ་ལ་ཡ་དམག་འཁྲུག་མང་པོ་ཡོང་དགོས་ཡ་རྒྱུ་མཚན་མང་པོ་ཅིག་ད་ཅིག་ཧར་ཝརཌ་ལ་ཡོད་པའི་དེ་རྒྱལ་རབས་ཀྱི་སློབ་དཔོན་ཞིག་འདུག་ཁོ་རང་གིས་ཚིག་ཐ་སྙད་འདི་འདྲས་ཅིག་བེད་སྤྱོད་བཏང་གནང་གི། Thucydides Trap ཟེར་ཡ་ཅིག་འདི་ག་རེ་ཟེར་དགོས་རེད་ཟེར་ལབ་ཡིན་ན། ད་རྒྱལ་ཁབ་ཅིག་གི་ཅིག་ག་རེ་ཟེར་དགོས་རེད། དབང་ཆ་ཡོད་བསྡད་པའི་སྐབས་རྒྱལ་ཁབ་གཞན་པ་ཅིག་ཡར་ལངས་ཡོང་གི་ཡོད་པ་ཡིན་ན། འདི་གཉིས་བར་དུ་ལ་ཡ་འཁྲུག་རྩོད་ཡོང་ཡ་འདི་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་འཛམ་གླིང་ལོ་རྒྱུས་ནང་གསལ་པོ་ཞེ་པོ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ད་ཨ་རི་ད་ཅིག་གི་ག་རེ་ཟེར་དགོས་རེད། ནཱ་ཛི་ཇར་མ་ནི་འདི་ཡར་ཐོན་ཡོང་དུས་ཨ་རི་འདི་མར་ལེམ་ཡ། ད་ག་ནང་བཞིན་ཅིག་གི་རི་པིན་ཇ་པན་ཡར་ཐོན་ཡོང་དུས་ཨ་རི་མར་ལེམ་ཐུབ་ཡ། ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ད་འདི་རུ་སུ་སོ་བི་ཡེཊ་ཡུ་ནི་ཡན་འདི་ཚོ་ཡར་ཐོན་ཡོང་དུས་ཨ་རི་མར་ལེམ་ཐུབ་ཡ། ད་དེ་ཚོ་ད་ལྟ་བར་དུ་ཨ་རི་ཅིག་ལམ་ལྷོང་འདྲ་པོ་བྱུང་བ་རེད་པ། ཡག་པོ་ལེམ་ཐུབ་རེད། དེ་ལེམ་ཐུབ་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད་འདུག་ལབ་ཡིན་ན། ཨ་རི་ཁོ་རང་གཅིག་པོ་ཅིག་ཞེ་པོ་འཇོན་བཞག་པ་དེ་འདྲས་ཅིག་གི་སྤྱིར་བཏང་ཨ་རི་གཅིག་པོ་སྟོབས་ཆེན་པོ་རེད། ད་ཧང་སང་ཡ་རེད། ད་ཡིན་ནའི་འདི་དེ་ཚོ་མར་ད་ལྟ་བར་དུ་ལེམ་ཐུབ་ཡ་འདི་ཅིག་གི་འདི་རེད་འདུག་ཨ། རྒྱལ་ཁབ་མང་པོ་ཅིག་མཉམ་རུབ་བྱས་ནས། དཔེར་ན་ཆ་བཞག་ན་ནེ་ཊོ་འདི་འདྲས་ཅིག་གི་མཉམ་རུབ་བྱས་ནས་རེད་ཤག་ད་ད་ལྟའི་ཆ་ལ་ཡ་དེ་རྒྱལ་ཁབ་མང་པོ་མཉམ་རུབ་བྱས་ནས་ལས་ཀ་བྱེད་ཡ་འདི་ད་སྲིད་འཛིན་ལས་ཐོག་ཊྲམ་གྱི་འོག་ལ་ཡ་ཅིག་འདི་ལ་དོ་ཕོག་འགྲོ་གི་ཡོད་པ་ད་མཁས་པ་མང་པོས་ད་ག་གསུང་གི། ད་མ་འོངས་པ་ལ་ཡིན་པ་ཡིན་ནའི་གལ་སྲིད་ཨ་རི་དང་རྒྱ་མི་དེ་འདུག་ཁ་གཏད་བཅག་ཡག་ལོ་5་10་འདི་འདྲས་བསྡད་ཀྱི་ཡོད་པ་ཡིན་ན། ཨ་རི་རྒྱལ་ཟེར་ན་ད་གཙོ་བོ་ངས་བསམ་བློ་འདི་གཏོང་གི་ཡོད། ཨ་རི་རྒྱལ་ཟེར་ལབ་པ་ཡིན་ན། ཨ་རིའི་གཅིག་གི་ག་རེ་ཟེར་དགོས་རེད། རྩ་བའི་བསམ་བློ་འབྱོར་བ་ལ་རང་དབང་དམངས་གཙོ་ཆོས་དད་རང་མོས་ཟེར་ཡ་དེ་འདྲའི་མི་རིགས་འདྲ་མཉམ་ཟེར་ཡ་དེ་འདྲའི་བསམ་བློ་དེ་ཚོ་རྒྱལ་དགོས་ཀྱི་ཡོད་པ་ཡིན་ན་རེད། ད་གལ་ཆེན་པོ་ཞེ་པོ་ཅིག་ག་རེ་རེད་འདུག་ལབ་ན། ཨ་རི་སྔོན་མ་ནང་བཞིན་ལུང་པ་མང་པོ་དང་འཆམ་མཐུན་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་ན་གཞི་ནས་ད་ཅིག་ངས་ཨ་རི་ཅིག་ག་རེ་ཟེར་དགོས་རེད། དེ་ནས་ཡར་ཅིག་ལོ་10་50་བར་དུ་འཐབ་རྩོད་དེ་ནས་ཡར་ཨ་རི་ཡར་ཐོན་ཡོང་ཡ་ཅིག་དང་རྒྱ་ནག་མར་ཟག་ཡ་ཅིག་མཉམ་རུབ་བྱས་པ་ཡིན་ན་ངས་དེ་འདྲས་མཐོང་གི་ཡོད་ལགས། དེ་ག་ནང་བཞིན་ད་ཨ་མི་རི་ཀའི་འོས་བསྡུ་འདི་དང་ད་རྒྱལ་ཁབ་མང་པོ་ཞིག་གི་ཕྱོགས་སོ་སོ་གི་གནས་སྟངས་ལ་གཟིགས་ནས་ད་ཅིག་མོས་མཐུན་ཞིག་བྱས་བསྡད་ཀྱི་ཡོད་རེད། ད་ཅིག་ལ་མོས་པ་བྱས་བསྡད་ཀྱི་ཡོད་རེད། སྲིད་འཛིན་འོས་མི་གཅིག་ལ། ཨ་ནི་ཨ་རིའི་འོས་བསྡུ་འདི་དང་བོད་པའི་ཕྱོགས་ནས་འབྲེལ་བ་འདི་ག་འདྲས་གཟིགས་ཀྱི་ཡོད། ད་འདིའི་ཐོག་ལ་ཡང་ད་གོང་ལ་ཞུས་པ་རེད། ད་ང་ཅིག་འདིའི་ཐོག་ལ་ཡང་བསམ་བློ་ཅིག་མང་པོ་འདྲ་བོ་ཅིག་དང་བསམ་བློ་རྒྱུན་རིང་པོ་བཏང་བ་ཡིན། ད་གཙོ་བོ་ར་འདི་ད་བོད་དོན་འདིའི་ཐོག་ལ་ཡང་འདི་རེད་ཤག་ད་དང་ཤོས་དེ་ང་རང་ཚོ་སོ་སོས་ཅིག་ཕྱི་ལོགས་ལ་རེ་བ་ཤུགས་ཆེན་པོ་བརྒྱབ་པ་ལས་ང་རང་ཚོ་སོ་སོའི་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། ཕྱག་ལས་གནང་དགོས་ཡ་དེ་ཚོ་གནང་ན་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་སོ་སོ་ཅིག་གི་མི་རིགས་ཀྱི་ངོ་བོ་དང་ལ་རྒྱ་དེ་ཚོ་དམ་འཛིན་གནང་དགོས་ཡ་དེ་ད་ང་ཚོའི་ཅིག་གི་ཇུས་དང་མ་སོང་ནས་དེ་ལས་གལ་ཆེ་ཆེ་ངས་མཐོང་གི་འདུག་ད་དེའི་ཞོར་ལ་ཡང་ང་རང་ཚོས་དེ་འདྲས་གནང་ཐུབ་པ་ཡིན་ན་ཕྱི་ལོགས་ནས་རྒྱབ་སྐྱོར་རག་པ་ཡིན་ན་ད་ཅིག་བཀྲ་ཤིས་བདེ་ལེགས་རེད། ད་ཡིན་ནའི་ང་དེ་ཅིག་གསལ་པོ་ཞུ་འདོད་བྱུང་སོང་། ང་ཚོས་བོད་པས་ཅིག་ག་རེ་ཟེར་དགོས་རེད། ད་ས་མ་ཤོར་སྔོན་ནས་ཨ་རི་ལ་རེ་བ་བྱས་ཡོད་རེད། ད་ག་ནང་བཞིན་ཅིག་59་60་གཡས་གཡོན་དུ་བ་དེ་ད་དུང་བར་དུ་ཡིན་ནའི་ཨ་རི་ལ་རེ་བ་བྱེད་ཀྱི་ཡོད་རེད། ང་ཚོ་བོད་པས་ཅིག་ག་རེ་ཟེར་དགོས་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་པ་ཚང་མས་ཅིག་ག་རེ་ཟེར་དགོས་རེད། ཨ་རི་ལ་ཡ་རེ་བ་བྱེད་ཡ་དེ་མི་བྱེ་བྲག་པ་ཅིག་སླེབས་ནས་རེ་བ་བྱས་པ་ངས་རེད་རྩ་བ་ནས་བསམ་གྱི་མི་འདུག་པི་རེ་སི་ཌེན་ཊི་དེ་འདྲས་ཅིག་སླེབས་ནས་ཨ་ནི་ང་ཚོས་རེ་བ་བྱས་པ་རེད་རྩ་བ་ནས་བསམ་གྱི་མི་འདུག་ང་ཚོས་ཨ་རི་ལ་ཡ་རེ་བ་བྱེད་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ངས་བསམ་བློ་བཏང་བ་ཡིན་ན། ཨ་ ཨ་རི་གི་ལུང་པ་འདི་ཅིག་ག་རེ་ཟེར་དགོས་རེད། ཡར་འདུག་སེ་ཡར་རྒྱབ་ཡར་བཙུགས་ཡོང་དུས་འཁོར་ནས་ཅིག་གི་ལྟ་གྲུབ་ཁ་ཤས་ཅིག་གང་གཞི་བཞག་ནས་བཙུགས་པ་རེད་བ། དམངས་གཙོ་ཟེར་ཡ་དེ་འདྲས་དང་ཅིག་རང་དབང་ཟེར་ཡ་དེ་འདྲས་དང་ཅིག་སྨྲ་བརྗོད་རང་དབང་ཟེར་ཡ་དེ་འདྲས་དང་འདྲ་མཉམ་ཟེར་ཡ་དེ་འདྲས་ཀྱི་ལྟ་གྲུབ་གཞི་བཞག་ནས་ལྟ་གྲུབ་དེ་འདྲས་གཅིག་པོ་སྒང་གཞི་བཞག་པའི་བཙུགས་པའི་ལུང་པ་གཅིག་གཅིག་པོ་ཨ་རི་རེད་བ། ད་དེ་ལ་ཡ་དེ་འདྲའི་ལྟ་གྲུབ་དེ་ཚོ་ལ་ཡ་ང་ཚོས་ཨ་ནི་ཅིག་ག་རེ་ཞུ་དགོས་རེད། རེ་བ་བྱས་པ་རེད། མ་གཞི་མི་བྱེ་བྲག་པ་གཅིག་སླེབས་ནས་ངས་རེ་བ་བྱས་པ་རེད་བསམ་གྱི་མི་འདུག་ད་གལ་སྲིད་དེ་འདྲས་བྱས་ན་ང་ཚོས་རེ་བ་བྱས་པ་ཡིན་ན་ཨ་རིའི་ལྟ་གྲུབ་དེ་ཚོ་མར་ཉམས་འགྲོ་གི་ཡོད་པ་ཡིན་ན་རེད། ད་ཨ་རིའི་ཅིག་གི་དེ་འདྲས་ཀྱི་ཅིག་ལྟ་གྲུབ་ཡག་པོ་དེ་ཚོ་མར་ཉམས་འགྲོ་གི་ཡོད་པ་ཡིན་ན་རང་བཞིན་གྱིས་ང་ཚོ་ལ་ཡ་གྱོང་རག་ཡ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་འདི་ང་རའི་བསམ་ཚུལ་རང་ཡིན། མི་མང་པོས་ད་ག་གསུང་གི་ཡིན། མཁས་པ་མང་པོས་ད་ག་གསུང་གི་ཡིན། ཨ་ནི་ད་ལྟའི་ཨ་རིའི་དུས་ཚོད་འདི་ལ་ཡ་དེ་ཚོའི་ལྟ་གྲུབ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཉམས་རྒུད་ཏོག་ཙམ་ཐེབས་ཀྱི་ཡོད་པའི་ཅིག་མཁས་པ་མང་པོ་ལ་ཡ་འདི་ག་རེ་ཞུ་དགོས་རེད། མྱོང་ཚོར་འདྲ་པོ་ཞིག་སླེབས་ཀྱི། ད་དེ་འདྲ་ཡིན་དུས་སྤྱིར་བཏང་ཅིག་ག་རེ་ཞུ་དགོས་རེད། སྲིད་འཛིན་སུ་སླེབས་མིན་ལ་མ་ལྟོས་པའི་ད་ཨ་རིའི་ནང་ལོགས་ལ་ཡ་དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ལ་ཡ་བོད་དོན་ཐོག་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད། བོད་དོན་ནང་ལོགས་ལ་ཡ་བོད་དོན་ཟེར་གྲོས་ཚོགས་ནང་ལོགས་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་རེད། ད་འདི་གཅིག་གི་མ་འོངས་པ་ལ་ཡིན་ནའི་ངས་ག་ལ་གང་འཚམ་འདི་རང་འཇགས་བསྡད་ཀྱི་རེད་བསམ་གྱི་འདུག་ལགས། ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་འདི་འགྲན་བསྡུར་དཔེ་ཤུགས་ཆེན་པོ་རེད། མི་མང་གི་བསམ་ཚུལ་གཞི་ལ་བཞག་ནས་དེ་འདྲའི་ཕོལ་ཟེར་ནས་དབྱེ་ཞིབ་བྱེད་རྒྱུ་དེ་འདྲའི་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ཕོལ་གསར་ཤོས་ཀྱི་ནང་ལ་ཨ་ནི་ཁོ་རང་གཉིས་སུ་ལ་རྒྱལ་ཁ་ཐོབ་ཡ་གི་ཚོད་དཔག་དེ་ཆེ་བ་འདུག་བསམ་ཤོག་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་འདི་བརྗོད་རེད། ད་བསམ་ཤོག་གི་བསམ་ཤོག་ཟེར་ཡ་ཅིག་ད་ཅིག Poll of polls ཟེར་ཡ་ཅིག་བསམ་ཤོག་མང་པོ་ཅིག་ད་ཚོགས་པ་འདྲ་མིན་སྣ་ཚོགས་ནས་བསམ་ཤོག་བཏོན་ཡོང་གི་རེད་བ། དེ་ཚོ་ཚང་མ་བསྡོམས་བརྒྱབ་ནས་བཤད་ཡ་ཅིག་རེད། དེ་བལྟས་པ་ཡིན་ན་རེད། ད་ད་ལྟའི་དུས་ཚོད་ལ་ཡ་བྷའི་ཌེན་ལ་ཡ་52%ཐོབ་ཀྱི། ཊྲམ་ལ་ཡ་42%། ཁོ་གཉིས་བར་དུ་ལ་ཧེ་བག་ཅིག་10%ཙམ་ཅིག་གི་ཁྱད་པར་ཆེན་པོ་འདུག་ད་ལྟ་པྲོ་ཕེ་སར་ཨེ་ལན་ལིཆ་མེན་ཟེར་ཞིག་འདུག་ཁོ་རང་གིས་འདི་ནང་གི་ད་ལྟ་བར་དུ་ཨ་རིའི་སྲིད་འཛིན་གྱི་ཅིག་འོས་ཚང་མ་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། ཚོད་དཔག་ཤུགས་ཆེན་པོ་གནང་གི། ཁོ་རང་གིས་མངོན་ཤེས་འདྲ་པོ་ཤུགས་ཆེན་པོ་གནང་གི། ཁོ་རང་གིས་ད་ལྟ་བར་དུ་མངོན་ཤེས་གནང་རྒྱུ་ཚང་མ་ལོག་ལ་ཡ་ནོར་བ་ཅིག་བྱུང་མི་འདུག་100%འགྲིག་ཤག 2016སྐབས་ལ་མི་ཚང་མས་ད་ཅིག་ཊྲམ་ཤོར་གི་རེད་ཟེར་ལབ་དུས་ཁོ་རང་གིས་ཊྲམ་ཐོབ་གི་རེད་དེ་ཅིག་རྩིས་བརྒྱབ་ཚར་ཤག་ཁོ་རང་གིས་ཐོབ་གི་རེད་ཟེར་བ་ལབ་མི་འདུག་ཊྲམ་ཐོབ་ནས་ཊྲམ་ཨ་ནི་མར་གཡུག་ཡ་འབད་བརྩོན་བྱེད་ཀྱི་རེད། ཨིམ་པིཆ་བྱེད་ཀྱི་རེད། ཁོ་རང་གིས་འདི་མངོན་ཤེས་འདྲ་པོ་གནང་ཤག་དེ་ཚོ་ཚང་མ་བྱུང་བ་རེད་བ། ཁོ་རང་གིས་འདི་མངོན་ཤེས་བྱེད་ཡ་གི་ཅིག་ག་རེ་ཟེར་དགོས་རེད། ཅིག་གི་གཞི་འདྲ་པོ་འདི་འདི་འདུག་ཆ་རྐྱེན་13ལ་ཡ་གཞི་བཞག་ནས་ཁོ་རང་གིས་གསུང་གི། ད་ཁོ་རང་གིས་གསུང་སྟངས་བྱས་པ་ཡིན་ན་ད་2020ལོའི་གི་སྲིད་འཛིན་གྱི་ཅིག་ག་རེ་ཟེར་དགོས་རེད། འོས་འདི་ཨ་ནི་བྷའི་ཌེན་ལ་ཐོབ་ཀྱི་རེད། ཁོ་རང་གིས་ད་པྲོ་ཕེ་སར་ཨེ་ལན་ལིཆ་མེན་གྱིས་ཁོ་རང་གིས་ཅིག་མངོན་ཤེས་བྷའི་ཌེན་ལ་ཐོབ་ཡག་གི་ཅིག་འདི་གནང་གི་འདུག་ལགས། ལགས་སེ། ཨ་ནི་ཨ་རིའི་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ནས་ཚེ་དབང་རིག་འཛིན་ལགས་ནས་ཨ་རིའི་འོས་བསྡུའི་སྐོར་ལ་ང་ཚོར་འདུག་ལྟ་སྟངས་དང་དབྱེ་ཞིབ་དེ་ཚོ་ཁག་ཅིག་གསུངས་པ་ཐུགས་རྗེ་ཆེ།